གནས་ཆེན་རི་བོ་རྩེ་ལྔའི་ཞིང་ཁམས་སུ། འཇམ་དཔལ་ཐུགས་རྗེའི་བྱིན་རླབས་ཡིད་ལ་སྨིན། འཇིགས་མེད་ཕུན་ཚོགས་ཞབས་ལ་གསོལ་བ་འདེབས། དགོངས་བརྒྱུད་རྟོགས་པ་འཕོ་བར་བྱིན་གྱིས་རློབས། འོ་ལགས་སོ། ད་སྤྱིར་ན་དེ་གི་ནི་གངས་ཆུ་དེ་ཡར་སྐོར་གི་དེ་གི་ད་ཚོགས་པ་འདིའི་སྟེང་དུ་ཕེབས་ཡོད་པའི་དེ་གི་ད་མཁན་སྤྲུལ་དགེ་བའི་བཤེས་གཉེན་དང་ནི། དེ་ནས་ནི་དེ་གི་ད་འདིའི་དེ་གི་གངས་ཆུ་ཡར་སྐོར་གི་ཚོགས་འདུ་འདི་དེ་གི་ལ་ཞབས་ཕྱི་སྒྲུབ་གི་ཡོད་ནི་དེ་གི་མགོ་ལོག་གླིང་སྐྱབས་དགོན་པའི་བླ་གྲྭ་ཡོངས་སུ་རྫོགས་པ་ལ་དེ་གི་ནི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་དེ་གི་ད་ངའི་དབང་དུ་བྱས་ཡང་ཅི་ཅན་འཛིན་ན། ཁྱོད་ཚོ་གི་དེ་གི་ནི་ནང་གི་ཤེས་ཡོན་གི་ཆ་གང་ཡང་མེད་པའི་ད་དབུལ་བོ་དབུལ་རྐྱང་གི་དེ་གི་ནི་ད་དེ་མོ་གི་གང་ཟག་ཟིག་ཡིན་ནི་རེད། ཡིན་སོང་ན་དེ་གི་ད་འདི་ན་དགེ་འདུན་པ་ར་ཧ་ཅང་མང་སོང་ནི་འདྲ་འདྲ། དེ་གི་ང་དེ་གི་ནི་གཞི་ནི་བོ་དེ་གི་ནི་ཡོན་ཏན་མེད་ནི་འདྲ་འདྲ། གཞི་གི་སྐད་ཆ་ཅང་གཞི་མི་ཤེས་ནི་འདྲ་འདྲ། དེ་མོ་གི་དབང་གི་དེ་གི་ནི་ཁྱེད་རྣམ་པ་ལ་དེ་གི་ནི་གཞི་ངོ་ཐོག་པའི་སྐད་ཆ་ཟིག་ཅི་ག་བཤད་ཀྱི་ཡོད་ནི་མ་རེད། མ་རེད། ད་ནི་དེ་གི་ནི་ད་ཚང་མས་དེ་གི་སྐད་ཆ་ཉུང་བསྡུས་རྩོམ་ཚིག་ཤོད་ཟེར་གི་འདུག་གི། དེ་དེ་གི་ཕྱག་མགོ་རྩོམ་ཚིག་དེ་གི་ད་གཞི་ཁུར་བྱས་ཡང་ཅི་ཅན་ཟིག་ཡིན་ན། ད་སྤྱིར་ན་དེ་གི་ནི་ད་འདིའི་ཀུན་སྤྱོད་ཡར་སྐུལ་ཟེར་གྱི་དེ་དེ་གི་ནི་ད་སྔན་ཆད་དེ་གི་ནི་གི་ཚོགས་འདུ་ཚོགས་ནི་ཁྲི་འདུག་ནས་དེ་གི་ནི་ཧྲུའུ་ལྡན་ཟེར་འདྲ་ད་ངས་ཅིག་སྦྲགས་སྐད་འདྲ་བཤད་བཏང་གི། འདི་དེ་ནས་དེ་གི་ནི་གྲོས་ཆོད་རིམ་པ་བརྒྱད་འདྲ་ཟིག་ཡོང་ནི་ནང་གི་དེ་གི་ནི་ད་གྲོས་ཆོད་རིམ་པ་བཞི་འདྲ་ཟེར་ར་འཁོར་ཐུབ་ལ་ངི་དེ་གི་བྱ་བ་སྒྲུབ་གི་ཡོད་ནི་ཟེར། དེའི་ནང་གི་དེ་གི་ནི་ད་གཙོ་བོ་དེ་གི་འདུལ་བ་གཞི་གསུམ་གི་ཕྱག་བཞེས་དང་ནི་དེ་གི་ནི་མཐོང་བརྒྱུད་གི་ཕྱག་བཞེས། དེ་གི་ནི་དགོན་པ་སོ་སོའི་དེ་གི་ནི་དེ་བླ་གྲྭ་ཡོངས་རྫོགས་དག་ཚང་གི་ཕྱག་སྦྱོར་གྱི་དང་ནི། དེ་ནས་མཚམས་བསྙེན་སྒྲུབ་ཀྱི་ཕྱག་སྦྱོར་གྱི་ད་འདི་ཆ་ག་གསུམ་པོ་དེ་གི་ད་ཆེད་དུ་དེ་གི་ནི་བྱ་བའི་ལས་ཀ་དེ་མོ་ཟིག་ཡིན་ནི་བསྡད་དོ་འདི། ཡིན་ན་དེ་གི་དེ་དེ་གི་དེ་ཡིན་རྒྱུ་གི་རྒྱུ་མཚན་ཡང་ནི་སྤྱིར་ན་དེ་གི་ནི་བསྟན་པའི་གཞི་མ་ཚུལ་ཁྲིམས་རྣམ་པར་དག་པ་དང་ནི་དེ་གི་བསྟན་པའི་སྙིང་པོ་སྤང་བླང་གི་ལས་ལ་བརྩོན་རྒྱུ་དང་ནི་བསྟན་པའི་འབྲས་བུ་གཞན་ཕན་སྒྲུབ་རྒྱུ་ད་དེ་ཡིན་དགོས་ནི། དེ་དེའི་ནང་གི་དེ་ན་འདི་ན་དེ་གི་ནི་ད་འདུལ་བ་གཞི་གསུམ་གི་རྣམ་གཞག་དེ་གི་ནི་ཡང་དག་པ་ཟིག་ཡོང་དགོས་རྒྱུ་བོ་དེ་གི་ད་གཙོ་བོ་ངར་ཆ་གི་བསྟན་པའི་གཞི་མ་ཚུལ་ཁྲིམས་རྣམ་པར་དག་པ་དེ་གི་ཡང་དག་པ་ཟིག་དེ་གི་ནི་ཡོང་རྒྱུ་དེའི་ཆེད་དུ་དེ་གི་ནི་ད་འདུལ་བ་གཞི་གསུམ་གི་རྣམ་གཞག་དེར་དགོན་ཁག་སོ་སོ་སུ་དང་གང་ཡིན་ཅི་ཅན་འཛིན་ན་སྔར་ཡོད་ས་ཟིན་ཅི་ཅན་འཛིན་ན་ནི་དེ་གི་ནི་ད་དག་གི་ཆི་ཟེར་དགོས་འགྲོ་གི་ཡ་ར་དེ་གི་ནི་དག་གཙང་ཡང་དག་པ་ཡི་ཁྱེད་རང་གི་ནི་དེ་གི་གོང་འཕེལ་གི་ཕྱག་སྦྱོར་གྱི་དང་ནི་སྔར་མེད་ས་ཟིན་ཅི་ཅན་འཛིན་ན་མ་འོངས་པ་ན་ཡང་དེ་གི་ནི་ད་འདུལ་བ་གཞི་གསུམ་གི་རྣམ་གཞག་གི་དེ་གི་ནི་དེ་དགོན་པ་དེའི་ནང་ང་དེ་གི་ནི་ཨུ་ཚུགས་ལྟ་རྒྱུ་དང་ནི་དེའི་ཕྱག་ལས་ཨུ་འགྲུབ་ལྟ་རྒྱུ་དེ་མོ་དང་ནི་དེ་ནས་ནི་དེ་གི་ནི། མཐོང་བརྒྱུད་ཀྱི་ཕྱག་བཞེས་ཀྱི་དབང་དུ་བྱས་ཡང་ཅི་ཅན་འཛིན་ནང་ནི་དེ་གི་ནི་དེ་ད་དགོན་པ་སུ་དང་གང་ཡིན་ཅི་ཅན་འཛིན་ན་བཀའ་དགེ་གསར་རྙིང་གཡུང་དྲུང་བོན་དང་བཅས་པ་སུ་དང་གང་ཡིན་ཅི་ཅན་འཛིན་ན་རང་རང་སོ་སོ་དེ་གི་མཐོང་བརྒྱུད་པའི་ཕྱག་བཞེས་རེ་མེད་ཚ་བོ་ནི་མ་རེད། དེ་ཡིན་ཅི་ཅན་འཛིན་ན་དེའི་མཐོང་བརྒྱུད་པའི་ཕྱག་བཞེས་དེ་དེ་གི་ནི་ཆི་ཟིན་ཅི་ཅན་འཛིན་ན་གར་དབྱངས་ཐིག་གསུམ་འདྲེ་བཅའ་གདངས་དཔར་གསུམ་འདྲེ་དེ་དེ་ཡིན་ཅི་ཅན་འཛིན་ན་ས་བཅད་ཕྱག་ལེན་འདྲེ་ད་དེ་ཆ་ག་བོའང་ནི་ཨུ་རུ་མི་རེ་ཡིན་རང་རང་སོ་སོའི་དགོན་པ་དེ་གི་ནི་སུ་དང་གང་གི་ནང་ང་ཡིན་ཅི་ཅན་འཛིན་ན་དེ་ཨུ་འཛུགས་མི་འཛུགས་ལྟ་རྒྱུ་དེ་དེ་གི་ནི་འཛུགས་ག་འཇགས་རྒྱུ་ད་འདི་མི་ཆ་ག་རེད། ད་འདི་ཆ་ག་སྤྱིར་ན་དེ་གི་ནི་འོ་དེ་རེད། དེ་རེད། དེ་དེའི་འཕྲོ་གི་དེ་གི་ནི་ད་གཙོ་བོ་དེ་གི་འདི་ན་མཚམས་བསྙེན་སྒྲུབ་དེ་དགོན་པ་སུ་གང་གི་ནང་ཡིན་ཅི་ཅན་འཛིན་ན་ཁིར་ག་བཤད་གྲྭ་དང་སྒྲུབ་གྲྭ་བསྡད་ཡོད་ནི་ཟིན་ཅི་ཅན་འཛིན་ན་ད་མཚམས་བསྙེན་སྒྲུབ་ལས་ཀྱི་བོ་ད་དེ་གི་ནི་ཁིར་ཆ་གི་དེ་གི་དབུ་འགན་ཟིག་རེད། དེ་ལས་བསྡད་ཡོད་འདྲེ་ད་ནི་ད་མིན་ནི་དེ་གི་ནི་གྲྭ་བ་རྐྱང་བ་ཡན་གར་བ་ཡོད་ནི་ཆ་གི་ཡང་ནི་མ་མཐའ་དེ་ཡིན་ཅི་ཅན་འཛིན་ན་ཟླ་གཅིག་དེ་རབ་ན་དེ་གི་ནི་ཞག་བརྒྱ་དེ་མོ་ཟིག་གི་མཚམས་བསྙེན་སྒྲུབ་བ་ཞོར་འདུག་ཀྱི་ད་འདི་ཆ་ག་དེ་གི་ནི་ངར་ཆ་གི་བྱ་བཞག་གི་དེ་གི་དབུ་འགན་རེད། དེ་གི་ནི་སྒྲུབ་དགོས་ཀྱི་བོ་རེད། དེ་དེ་ཡིན་ཅི་ཅན་འཛིན་ན་ད་སྤྱིར་ནའང་ནི་དེ་གི་ནི་དགོན་པ་ཟིག་གི་དེ་གི་ནི་དགོན་དཔོན་ཟིག་དགོན་པ་ཟིག་གི་དེ་གི་བླ་སྤྲུལ་མཁན་གསུམ་ཟིག་ཡིན་ནི་བཟང་སྟེ་ཁོང་དེ་རྣམ་པའི་དེ་གི་ནི་ཕྲག་ཏུ་བབས་པའི་དབུ་འགན་གི་བྱ་བའི་ལས་ཀ་ཟིག་ཡིན་ནི་བསྡད་ཡོད་ནི་རེད། དེ་ལ་དེ་ཡིན་ཅི་ཅན་འཛིན་ན་ཆེ་ཅན་འཛིན་སྐད་འཇོག་ཅི་ཅང་མེད་གི། དེ་མི་འདྲ་འདྲ་རེད། དེ་དེ་ནས་ནི་དེ་གི་ནི་ད་འདི་ན་གཙོ་བོ་གཙོ་བོ་ཡང་སྙིང་ངོ་མ་བོ་དེ་གི་ནི་ད་ངར་ཆ་གི་དེ་ཡིན་ཅི་ཅན་འཛིན་ན་ནི་དེ་བསྟན་པའི་གཞི་མ་ཚུལ་ཁྲིམས་རྣམ་པར་དག་པ་དེ་ཡོང་རྒྱུ་བོ་དེ་ཧ་ཅང་གལ་ཆེ་ནི་རེད། དེ་བསྟན་པའི་གཞི་མ་ཚུལ་ཁྲིམས་རྣམ་པར་དག་པ་ཡོང་རྒྱུ་དེ་དེ་གི་ནི་གལ་ཆེ་ཡང་ཅི་ཅན་འཛིན་ན་འདི་གི་འདི་ཚུལ་ཁྲིམས་རྣམ་པར་དག་པ་ཟེར་རྒྱུ་དེ་དེ་གི་ནི་རབ་བྱུང་གི་ཕྱི་ཁའང་ནི་ཚུལ་ཁྲིམས་རྣམ་པར་དག་པ་ཡོད་དགོས་ནི་རེད། དེ་དེ་ཡིན་གྱི་ཅན་འཛིན་ན་ནི་བཙུན་མའི་ཕྱག་ནའང་ཡོད་དགོས་ནི་རེད། སྔགས་པའི་ཕྱག་ནའང་ཡོད་དགོས་ནི་རེད། རབ་སྔགས་གཉིས་ཆར་གྱི་ཕྱག་ན་ཚུལ་ཁྲིམས་རྣམ་པར་དག་པ་དེ་ཡོད་དགོས་ནི་རེད་མ་གཏོགས་མིན་ནི་ཚུལ་ཁྲིམས་རྣམ་པར་དག་པ་དེ་མ་ཡོད་ནི་བཟང་སྟེ་དེ་ཡིན་གྱི་ཅན་འཛིན་ན། ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་གསུངས་ཅན་པོ་རེད། དེ་དག་གི་ནི་ཚུལ་ཁྲིམས་རྣམ་པར་དག་པ་ཟིག་མ་ཡོད་ནི་བཟང་སྟེ་ཡོན་ཏན་གྱི་གཞི་རྟེན་དེ་ཡིན་གྱི་ཅན་འཛིན་ན་རྩ་བ་ནས་མེད་ནི་རེད་ཚང་རེད། དེ་དེ་ཡིན་ན་ཚང་མས་ཨུ་རུ་མ་རེ་ཡིན་ནི་དེ། ཚུལ་ཁྲིམས་རྣམ་པར་དག་པའི་ཕྱག་དེ་གི་ནི་དེ་དགོན་པ་སུ་དང་གང་ཡིན་གྱི་ཅན་འཛིན་ན་འབད་འབུངས་ཡེད་རྒྱུ་དེ་ཧ་ཅང་གལ་ཆེ་ནི་རེད། དེ་ཚུལ་ཁྲིམས་ཟིག་ཡང་གྱི་ཅན་འཛིན་ནའང་ནི་དེ་གི་ནི་རྣམ་པ་ཀུན་ཏུ་དེ་གི་ནི་དགེ་ཚུལ་སློང་གི་ཚུལ་ཁྲིམས་ཟིག་ཡིན་དགོས་པའི་ངེས་པ་ཡོད་ནི་མ་རེད། དེ་དེ་གྱི་ཅན་འཛིན་ན་ནི་ཁྱིམ་པའི་ཕྱག་གི་ཡང་ནི་ཁུར་ཆ་ག་ཚུལ་ཁྲིམས་དེ་དེ་གི་ཡོད་དགོས་ནི་རེད། དེ་དེ་གི་ནི་སྣ་གཅིག་སྣ་འགའ་ཕལ་ཆེར་ཡོངས་རྫོགས་དེ་མི་ཆ་ག་ཡང་ཡོད་ནི་རེད། དེ་དེ་གི་ནི་སྔགས་པ་རྡོ་རྗེ་འཛིན་པ་ཟིག་ཡིན་ནི་བཟང་སྟེ་ད་དེ་གྱི་ཅན་འཛིན་ན་ནི་སོ་སོར་ཐར་དང་བྱང་ཆུབ་སེམས་རིག་རིག་འཛིན། ནང་གི་སྡོམ་པའི་ཚོགས་མ་ལུས་བདག་གིས་ཡོངས་སུ་བཟུང་ཅན་པོ་རེད། དེ་ཡིན་གྱི་ཅན་འཛིན་ན་ནི་སོར་བྱང་སྔགས་གསུམ་གྱི་སྡོམ་པ་དེ་དེ་གི་ནི་ཡོན་ཏན་ཡར་ལྡན་གྱི་ཚུལ་དུ་དེ་གི་ཡོད་དགོས་ནི་བོ་དེ་གི་སྨོས་མ་དགོས་པ་རེད། དེ་དེ་ཡིན་གྱི་ཅན་འཛིན་ན་འདི་ཁ་ཚང་བོ་བོ་ནི་དེ་གི་ནི་དེ་ངར་ཆ་གི་ཚུར་ར་དེ་གི་ནི་བསྟན་པ་ལ་དེ་གི་ནི་རྨ་མི་འབྱིན་ནི་ཟིག་དང་ནི་བསྟན་པ་དག་སེལ་ཡང་དག་པ་ཟིག་ཡོང་ནི་དེའི་ཕྱག་དེ་ཡིན་གྱི་ཅན་འཛིན་ན་ཨུ་རུ་མི་རེ་ཡེད་དགོས་འདི། དེ་དེ་ཡི་ཡང་གྱི་ཅན་འཛིན་ན་དེ་ཡིན་གྱི་ཅན་འཛིན་ན་དེ་གི་ནི་ད། གང་ཟག་ལ་ལ་ལ་ཤས་ཀྱི་དེ་གི་ནི་སེམས་མ་མི་འབབ་ནའང་ཡོད་ནི་རེད། ལ་ཤས་ཀྱི་སེམས་མ་འབབ་ནི་རེད། ད་ད་དེ་གི་ནི་བླ་མ་ཡིད་བཞིན་ནོར་བུའི་ཐུགས་བརྩེ་ཉི་འོད་དེའི་ཐུགས་བརྩེ་འོད་ཟེར་གྱི་ཉི་འོད་ཤར་ཚེ། ཐེག་དམན་རྒྱུད་སྐུད་ཀུན་བག་ལ་ཞ་བ། ཆོས་ཉིད་རིག་པ་ཡིས་གྲུབ་དོན་སུས་འདེགས་ཅན་པོ་རེད། ཁྱོད་སྔགས་པ་ཚད་ལྡན་ཟིག་ཡིན་གྱི་ཅན་འཛིན་ན་ཁྱོའི་སེམས་མ་མི་འབབ་པ་རྩ་བ་ནས་ཡོད་ཀྱི་མ་རེད། ཁྱོད་རབ་ཏུ་བྱུང་བ་ཚད་ལྡན་ཟིག་ཡིན་ནི་བཟུང་སྟེ་ཁྱོའི་སེམས་མ་དེ་གི་ནི་མི་འབབ་པ་རྩ་བ་ནས་ཡོད་ནི་མ་རེད། དེ་མི་ཟིག་རེད་ད། ཡང་དེ་ཡིན་གྱི་ཅན་འཛིན་ན་རབ་ཏུ་བྱུང་བ་ཡིན་གྱི་ཅན་འཛིན་ན། ཡང་ནི་དེ་དེ་གི་ནི་ད་རབ་ཏུ་བྱུང་བའི་ཚད་ཐིག་ཨ་ཙི་ཟིག་མི་ལྡན་ནི་དེ་ཡིན་གྱི་ཅན་འཛིན་ན་ནི་དགེ་སློང་ཟིག་ཡིན་གྱི་ཅན་འཛིན་ན་ད་ཕམ་ལྷག་17་ཙམ་ཡང་མེད་ནི། དགེ་ཚུལ་ཟིག་ཡིན་གྱི་ཅན་འཛིན་ན་རྩ་བཞི་ཆུང་ལྔ་ཙམ་ཡང་མེད་ནི། དེ་མི་ཟིག་ནི་ཡིན་ནི་བཟུང་སྟེ་དེའི་ཕྱག་དེ་ཡིན་གྱི་ཅན་འཛིན་ན་ཁི་ཆུང་ཟིག་དེ་གི་ནི་རྣ་མི་འབབ་པ་ཁི་ཆུང་རེ་བ་བུ་ཁྱེད་རང་ཅན་རེད། དེ་ནས་སྔགས་པ་རྡོ་རྗེ་འཛིན་པ་ཟིག་ཡིན་གྱི་ཅན་འཛིན་ནའང་ནི་ཁིར་ག་སྔགས་པ་ཚད་ལྡན་ཟིག་ན་ཅང་མི་འབབ་པ་ཡོད་ནི་མ་རེད། ད་ནི་ཡང་སྔགས་པ་དེ་གི་ནི་ད་ཁིར་ཚོ་དེ་གི་ནི་ཚད་ཐིག་ག་མ་ལྡན་ན་ཁྱེད་རང་དེ་དེ་ཡིན་གྱི་ཅན་འཛིན་ན་ནི་ཐམས་ཟེར་གྱི་བོ་རེད། དེ་གི་ནི་ཐུགས་བརྩེ་འོད་ཟེར་གྱི་ཉི་འོད་ཤར་ཚེ། ཐེག་དམན་རྒྱུད་སྐུད་ཀུན་བག་ལ་ཞ་བ། ཆོས་ཉིད་རིག་པ་ཡིས་གྲུབ་དོན་སུས་འདེགས་ཅན་པོ་རེད། ཁིར་ག་ཅིག་གནོད་གི་ཁྱེར་བསམ་མི་ཁྱེར་ཡང་ནི་དེ་གི་དེ་མི་ཡི་ཁྱེར་ཡང་ནི་འདྲ་མི་འདྲའི་དེ་གི་ནི་གཏོར་བཤིག་གི་སྐད་ཆ་ད་དེ་མི་ཆ་ག་བཤད་གི་འདུག་ནི་དེ་མི་ཡོད་ནི་རེད། ད་ནི་ད་དེ་ཆ་གི་ཡང་ནི་མ་འོངས་པ་ན་ཁིར་ཆ་གི་དེ་གི་ནི་ངམ་ངམ་ཞིག་གི་ཧ་ར་དེ་གི་ནི་འགག་གི་བུད་འགྱོ་གི་རེད་མ་གཏོགས་མིན་ནི་དེ་ཆ་ག་དང་ཡང་གྱི་ཅན་འཛིན་ན་ནི་དེ་གི་ནི་རྒྱལ་ཁ་ཐོབ་མཁན་རྒྱལ་གྱི་མ་རེད། བདེན་པ་རྒྱལ་གྱུར་རྫུན་པ་ཕམ་པར་འགྱུར་ཟེར་གྱི་ཅན་པོ་རེད། དེ་དེ་གྱི་ཅན་འཛིན་ན་བདེན་པ་རྒྱལ་རེ་ཁྱེད་རང་གྱི་རེད། རྫུན་པ་ཕམ་པར་འགྱོ་གི་བོ་དེ་གི་དངོས་པོ་དེ་གི་ནི་ཆོས་ཉིད་རེད། དེ་དེ་ཡིན་གྱི་ཅན་འཛིན་ན་དེ་གི་ནི་ད་སུ་དང་གང་ཡིན་གྱི་ཅན་འཛིན་ན་གཙོ་བོ་རང་དོན་ཡིད་བྱེད་ཀྱི་བསམ་པ་དེ་དེ་གི་ནི་མི་འཇགས་ཁྱེར་ཡིན་ངི་ནི་དེ་གི་ནི་སངས་རྒྱས་ཀྱི་དེ་གི་ནི་བསྟན་པ་ལ་ལྷག་བསམ་རྣམ་དག་གི་སྒོ་གི་ཨུ་རུ་མི་རེ་ཡིན་ནི་ཞབས་ཕྱི་སྒྲུབ་ཁྱེར་ཡིན་ངི་ནི་དེ་དེ་གི་ནི་ང་དེ་གི་ནི་ཅིག་མི་འབབ་པ་ཅིག་ཁི་ཆུང་ཟིག་དེ་གི་ནི་མི་རེ་ཚ་ཟིག་ཡོད་ནི་གི་དེའི་བསམ་བློ་དེ་དེ་གི་ནི་ཧི་ག་བཞག་ཁྱེར་ཡིན་ངི་ནི་དེའི་འཁོར་བཤིག་གི་སྐད་ཆ་དེ་མི་བཤད་ད་ཁྱེར་ཡིན་ངི་ནི། འོ་ད་འདི་ངོ་མའི་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་སྐྱེད་ཚུལ་དང་ནི་འདི་སངས་རྒྱས་ཀྱི་བསྟན་པ་ལ་ཞབས་ཕྱི་སྒྲུབ་སྐྱེད་ཚུལ་ནི་ངེས་པར་ན་རེད་ཐུབ་ད་དག་གི། དེ་ཡིན་གྱི་ཅན་འཛིན་ན་ནི་ང་འོ་ནི་དེ་གི་ནི་ད་ཆི་ཟིན་ན་མིན་ན་རབ་བྱུང་དང་ནི་སྔགས་པ་གང་རང་གི་སྡེ་ཟིག་ག་གཏོགས་འགྱོ་དགོས་ཀྱི་རེད། དེ་གཏོགས་དགོས་ནི་བཟང་སྟེ་ངས་ཀྱང་ནི་དེ་ཡིན་གྱི་ཅན་འཛིན་ན་ནི་འདི་ལ་ཨུ་རུ་མི་རེ་ཡིན་ན་ཞབས་ཕྱི་སྒྲུབ་དགོས་གི། ང་ལའང་ནི་དེའི་འོས་འགན་དེ་ཡག་ཁུ་བསམ་ཁྱེར་ཡིན་ངི་ནི་ཚང་མས་དེ་གི་ནི་ཨུ་རུ་མི་རེ་ཡིན་ནི་དེ་དེ་གི་ནི། དེ་ད་དེ་ཆི་ཟེར་དགོས་འགྲོ་གོ། བསྟན་པ་དག་གཙང་གི་ཕྱག་འབད་འབུངས་ཡེད་ཀྱི་ད་ཧ་ཅང་གལ་ཆེ་གི། དེ་ནས་ནི་དེ་གི་ནི་དགོན་པའི་དེ་གི་ནི་བླ་མ་རེད། སྤྲུལ་སྐུ་རེད། མཁན་པོ་རེད། ཁོང་རྣམ་པས་ཡང་ཡིན་གྱི་ཅན་འཛིན་ནའང་འདི་ལ་དེ་ཡིན་གྱི་ཅན་འཛིན་ན་ཐུགས་ཁུར་རྒྱ་ཆེན་བཞེས་ཁྱེར་ཡང་ནི་དེ་གི་ནི་དེ་ཆི་ཟེར་དགོས་ནི་རེད་གོ། ཐུགས་ཁུར་རྒྱབ་སྐྱོར་རྒྱ་ཆེན་དེ་གི་ནི་མཛད་དགོས་གི། དེ་མི་ཟིག་རེད་མ་གཏོགས་མིན་ཡང་འདི་ཆ་ག་དེ་ཡིན་གྱི་ཅན་འཛིན་ན་དོན་གི་ནི་དེ་གི་ནི་སངས་རྒྱས་ཀྱི་བསྟན་པ་ལ་གཡའ་སེལ་གི་བྱ་བ་རྒྱ་ཆེན་པོ་ཟིག་ཡིན་ནི། དེ་དེ་ཡིན་གྱི་ཅན་འཛིན་ན་བྱ་བ་སྒྲུབ་སྟངས་གི་ཐོག་གི་ནི་དེ་གི་ནི་ཐུགས་ཉམས་མི་བཞེས་ཡ་ཧ་ར་བསྐྱུར་འཇོག་གི་སྣང་མེད་དུ་བཞག་འཇོག་གི་དེ་མི་ཟིག་ཡིན་གྱི་ཅན་འཛིན་ན་རྩ་བ་ནས་མི་བ་གི་ནི། དེ་མ་འོངས་པ་ན་དེ་གི་ནི་ད་འདི་ན་ཡོད་ནི་ཚང་མ་ཡང་ནི་དེ་གི་ནི་ད་དེ་གི་སངས་རྒྱས་ཀྱི་བསྟན་པ་ལ་དེ་གི་ནི་ཞབས་ཕྱི་སྒྲུབ་གི་ཡོད་ནི་ཤ་སྟག། དེ་དེ་མོ་ཡིན་ནི་རེད། དེ་ཁྱེད་རྣམ་པས་ཡང་ནི་རང་རང་སོ་སོའི་དེ་གི་ནི་དགོན་པའི་ནང་ང་སང་ནི་དེ་དེ་གི་ནི་རབ་བྱུང་གི་སྡེ་ཡིན་ན་འདྲ་གི། སྔགས་པའི་སྡེ་ཡིན་ན་འདྲ་གི། དེ་ཆ་ག་ཡང་ནི་དེ་ཁྱེད་ཅག་འཛིན་ན་ནི་དེ་ད་ཆི་ཟེར་དགོས་ནི་རེད་གོ་ནི། ཡང་དག་པའི་དེ་གི་ནི་ལམ་ཁ་ལ་ནི་དེ་གི་ནི་གོམ་ཁ་བསྒྱུར་ཁྱེར་ར་ང་ནི་བྱ་བ་ཡང་དག་པ་སྒྲུབ་རྒྱུ་དང་ནི་དེ་མོ་ཡང་ནི་ཧ་ཅང་གལ་ཆེ་གི། དེ་ནས་ནི་དེ་གི་ནི་ད་འདི་ན་བྱ་བ་སྒྲུབ་སྟངས་ཀྱི་དབང་དུ་བྱས་ཡང་ཁྱེད་ཅག་འཛིན་ན་སྔན་ཆད་དེ་གི་ནི་ད་འདི་རབ་བྱུང་ད་དེ་མོ་འདི་ཁྱེད་ཅག་འཛིན་ན་ཧ་ར་ཉམས་ཁྱེར་ང་ནི་ཁིར་ག་དེར་སོང་དེ་གི་ནི་ད་ཆོས་སྒྲུབ་ད་དོ་ནི་དེ་མོ་ཁྱེད་ཅག་འཛིན་ན་དེ་ཅན་པོ་སང་གི་ཁིར་སང་གི་ཆི་ཟེར་གི་ད་ན་ན་དེ་རེད། ད་ནི་མ་འོངས་པ་ན་དེ་གི་ནི་ད་དེ་གི་ད་གཞོན་སྐྱེས་ཚོ་དེ་མོ་དེ་ཁྱེད་ཅག་འཛིན་ན་རབ་བྱུང་ཡང་མིན་ན་སྔགས་པ་ཡང་མིན་ན་དེ་གི་མི་གི་ད་དེ་གི་ནི་རབ་སྔགས་གང་ཡང་མིན་པའི་དེ་མོ་གི་ནི་བྱ་བ་སྒྲུབ་ནས་དེ་མོ་གི་གྲྭ་བཙུན་པ་དེ་གི་ནི་མི་ཚང་ང་ནི་རང་རང་སོ་སོའི་གོམ་ཁ་གང་དང་གང་ཡིན་ཁྱེད་ཅག་འཛིན་ན་དེའི་ཕྱི་ག་ཧ་ར་བསྒྱུར་ཀ་ཕྱི་ག་ནི་དེ་གི་ནི་འགྲོ་རྒྱུ་དེ་དེ་གི་ནི་ཆེས་ཤིན་ཏུ་ནས་ཀྱང་དེ་གི་ནི་གལ་ཆེ་གི་ཡོད་ནི་རེད། དེ་དེའི་ཕྱི་ག་ཨུ་རུ་མི་རི་ཡག་ཤོར་གྱི་དེ་གི་ཐུགས་རྗེ་ཆེ་ཞུ་རྒྱུ་ད་དེ་མོ་ཟིག་གི། དེའི་འཕྲོ་ནས་ནི་དེ་གི་ད་ངས་ཆ་ག་དེ་གི་ནི་འཛམ་ཐང་རྫོང་ར་གཅིག་གི་ཕྱི་ག་ཁྱེར་ཡང་ཁྱེད་ཅག་འཛིན་ན་ནི་དེ་གི་ནི་ད་དགོན་ཁག་39། ད་དེ་མོ་འདྲ་ཟིག་ཡོད་ནི་རེད། དེ་གི་ནི་ཇོ་དགོན་གཉིས་ར་འདྲ། ད་དེ་མོ་ཟིག་གི་དེ་གི་རི་ཁྲོད་ཆ་རེད། དེ་མོ་ཡང་དེ་42་འདྲ་ཟིག་ཡོད། ད་དེ་ཆ་ག་ལའང་ནི་དེ་གི་ནི་དེ་ད་བླ་མ་རིག་དར་བྱོན་ནི་ཁྱེར་རེ་གི་ནི་གང་རིག་གི་དེ་གི་ནི་ན་ནང་ཕྱིས་དེ་གི་ནི་མ་གནས་དགུ་དགོན་པའང་ཚོགས་འདུ་འཚོགས། དེ་མོ་ཡིན་ནི་དེ་དེ་གི་ནི་ཁ་ཚང་དེ་གི་ནི་ཡོང་ན་དེ་ཁྱེད་ཅག་འཛིན་ན་དགོན་པ་ལ་ལ་དེ་གི་འདུལ་བ་ཕྱོགས་གསུམ་གི་ཕྱག་བཞེས་ཡོད་དགོས་ས་ཆ་ག་ཡོད་ག་འཇགས་ཀྱི་ཡོད་ཡ་ན་དག་འཐུས་ཚང་ངམ་ངག་ཀྱི་དང་ནི་དེ་མེད་ས་ཆ་གང་ནི་མ་འོངས་པ་ན་བཙུགས་ཨེ་ཐུབ་ལྟ་ཟེར་གྱི་དེ་མོ་དང་ནི། དེ་དེ་ནས་ནི་དེ་གི་ནི་མཐོང་བརྒྱུད་ཀྱི་ཕྱག་བཞེས་ཡང་ནི་དེ་གི་ནི་ད་ཨུ་རུ་མི་རི་ཡིན་ནི་དགོན་ཁག་རང་རང་སོ་སོའི་དེ་གི་ནི་བཞེངས་གི་ཡོད་ཀྱི་འདྲ་འདྲ་དེ་མོ་དང་ནི། དེ་དེ་གི་ནི་དགོན་པའི་ཁ་ཕྱག་ཡང་ནི་དེ་དེ་གི་ནི་མ་འོངས་པ་ན་ཧ་ར་དེ་གི་ནི་དགོན་པ་འདུལ་བ་འདུལ་དགོན་ཟེར་གྱི་ཅན་འཛིན་ན་དེ་གི་ནི་དེ་འདུལ་དགོན་དག་མོའི་དག་ཚང་གི་ཕྱག་ས་ག་ཕྱག་ཧ་ར་བྱ་རྒྱུ། སྔགས་པ་ཟེར་གྱི་ཅན་འཛིན་ན་སྔགས་དགོན་དག་ཚང་གི་དེ་གི་ནི་ཧ་ར་ཕྱག་བཞོར་གྱི་དེའི་ཕྱག་ཁ་ཕྱག་ཨུ་རུ་མི་རི་ཕྱག་གི་ཅན་པོ་དེའི་ཐག་དེ་ཡིན་གྱི་ཅན་འཛིན་ན་གྲོས་ཆོད་བྱང་གི་བདག་དོ་གྱི་དེ་མོ་འདྲ་ཟིན། དེ་མཚམས་བསྙེན་སྒྲུབ་ཀྱི་དབང་དུ་བྱས་ཡང་ཁྱེད་ཅག་འཛིན་ནའང་ནི་ཚང་མས་དེ་གི་ནི་ཨུ་རུ་མི་རི་ཡི་བརྩོན་དགོས་ཀྱི་ད་དེ་མོ་འདྲ་འདྲ་ཟིག་རེད། དེ་དུ་རྩོམ་ཚིག་ད་ཕྱག་མགོ་ཟིག་དེ་གི་ནི་དེ་གི་རྫོང་གི་དེ་གི་ནི་འཐུས་ཚབ་མི་སྣ་ཟིག་ནི་ཆ་ནས་དེ་གི་ནི་ཁྱེད་རྣམས་ལ་ཞུ་བ་ཞུས་ཡང་ནི་ཡིན། དེ་ནས་ནི་དེ་གི་ནི་ད་ངའི་དེ་གི་ནི་སྐད་ཆ་དེ་དེ་གི་ནི་མྱི་ངན་པས་བཤད་ནི་དེ་དེ་གི་འཁྱུ་ནི་འདྲ་འདྲ། རྟ་ངན་པ་རྒྱུག་ནི་དེ་དེ་གི་ནི་སྒུག་ནི་འདྲ་འདྲ་ཟེར། འཇིག་རྟེན་ཁམས་ན་ཁ་དཔེ་ཟིག་ཡོད་ནི་རེད། དེ་མོ་ཟིག་ནི་རེད། ངའི་སྐད་ཆ་དེ་དེ་གི་ནི་གོང་མའི་ར་ཧག་སྐད་འོག་མའི་སྙིང་ཧག་སྐད་ཀྱི་སྐད་ཆ་ཟིག་མ་གཏོགས་མིན། སྐད་ཆ་རྣམ་པར་དག་པ་ཟིག་དང་སྐད་ཆ་ཡང་དག་པ་ཟིག་རྩ་བ་ནས་བཤད་ཤེས་ནི་ཟིག་ནི་མ་རེད། དེ་དེ་ཁྱེད་ཅག་འཛིན་ན་དེ་གི་ནི་ཅང་ཤེས་ཡོད་ནི་མ་རེད། དེ་དེ་གི་ནི་ཁྱེད་རྣམ་པ་དེ་གི་ནི་ཕྱོགས་བཅུ་ན་བཞུགས་པའི་དེ་གི་ནི་དགེ་འདུན་པ་ཐམས་ཅད་ཀྱི་དེ་གི་ནི་རབ་སྔགས་གཉིས་ཆར་གྱི་དགེ་འདུན་པ་རྣམས་ཀྱི་དེ་གི་ནི་ཐུགས་ཀ་མ་བབ་པ་དེ་ཁྱེད་ཅག་འཛིན་ན་ནི་དེ་མོ་སོང་ཡོད་ཁྱེད་ཅག་འཛིན་ན་དགོངས་དག་དང་ནི་མཐོལ་བཤགས་སྙིང་ཐག་པ་ནས་ཞུ་ནི་ཡིན་ཟེར་གྱི། དེ་ཡག་གི་དེ་ནས་མཇུག་མཐར་དེ་གི་ནི་ད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཕྱོགས་དུས་མཐའ་དྲུག་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་ནི། དེ་ནས་ནི་འདིར་འཚོགས་པའི་དགེ་འདུན་པ་ཐམས་ཅད་ཀྱི་ཡང་ནི་དེ་གི་ནི་སྐུ་ཚེ་བརྟན་མཛད་འཕྲིན་རྒྱས་པའི་བཀྲ་ཤིས་སྨོན་འདུན་སྙིང་ཐག་པ་ནས་ཞུ་ཟེར་གྱི། ད་དེ་མོ་ཟིག་གི་དམ་བཅའ་མེད་གི།